འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམས་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་རླུང་འཕྲིན་དང་བརྙན་འཕྲིན་སྤྱི་ཆགས་ཀྱི་ལས་རིམ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་དབྱིན་ཡུལ་གྱི་ཕྱི་སྲིད་བློན་ཆེན་ཁེ་མེ་རོན་རྣམ་གཉིས་ཀྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་དང་ཨུ་རུ་སུའི་བཙན་འཛུལ་ལ་ཕམ་ཉེས་གཏོང་དགོས་ཅེས་གསར་འགོད་པར་བཀའ་མོལ་གནང་བའི་སྐོར། ཨ་རབ་རྒྱལ་ཁབ་ནང་ཨུ་རུ་སུའི་སྲིད་འཛིན་པུ་ཏིན་ཁྱུག་ཙམ་སྐོར་སྐྱོད་ཕྱིན་པ་ནི་ནུབ་ཕྱོགས་ཀྱིས་ཁོ་རང་ལ་ཉེས་ཆད་དང་སྐྱོན་འཛུགས་བྱས་པར་ཁ་གཏད་གཅོག་ཆེད་ཡིན་པ་དབྱེ་ཞིབ་པས་བཤད་པའི་སྐོར། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་ལ་ཨི་སི་རལ་དང་ཧ་མ་སི་ཕྱོགས་སོ་སོས་དམག་འཁྲུག་ནག་ཉེས་ཀྱི་འོག་ལ་དཀའ་སྡུག་འཕྲད་མཁན་ཡིན་ཟེར་ནས་ཁྲིམས་གཏུག་བྱས་ཡོད་པའི་སྐོར་དང་། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་དང་དབྱིན་ཡུལ་གྱི་ཕྱི་སྲིད་དྲུང་ཆེ་གསར་པ་དང་སྲིད་བློན་ཟུར་པ་ཁེ་མེ་རོན་རྣམ་གཉིས་ཁ་སང་མཇལ་འཕྲད་གནང་བའི་རྗེས་ལ་ཡུ་ཀེ་རེན་ལ་རྒྱབ་སྐྱོར་ཡོད་པ་མཉམ་འབྲེལ་གྱི་ལངས་ཕྱོགས་བཟུང་བ་དང་། ཨི་སི་རལ་དང་ཧ་མ་སི་སྐོར་ལ་གསུངས་པ་མ་ཟད། རྒྱ་ནག་ལ་མཐུན་ཕྱོགས་རྣམས་ཀྱིས་ལངས་ཕྱོགས་གཅིག་གྱུར་འཛིན་དགོས་པའི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་གཤམ་ལ་གཟིགས་རོགས་གནང་། གཟའ་ཕུར་བུའི་ཉིན་མོར་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་དང་ཉེ་ཆར་གསར་དུ་བསྐོ་གཞག་བྱས་པ་དབྱིན་ཡུལ་གྱི་ཕྱི་སྲིད་དྲུང་ཆེ་ཌེ་ཝིད་ཁེ་མེ་རོན་གཉིས་ཕྱི་སྲིད་ལྷན་ཁང་དུ་མཇལ་འཕྲད་བཀའ་མོལ་གནང་བའི་རྗེས་ལ་གསར་འགོད་པའི་མདུན་ལ་ལྷན་དུ་ཕེབས་ཡོད་པ་རེད། རྒྱལ་ཁབ་གཉིས་དབར་དམིགས་བསལ་གྱི་འབྲེལ་ལམ་ཡག་པོ་ཡོད་པ་རྩལ་དུ་བཏོན་པ་དང་། ཐུན་མོང་གི་མངའ་ཁུལ་དང་རྒྱལ་སྤྱིའི་གནད་དོན་ཐད་ལ་མཉམ་ལས་གནང་གི་ཡོད་གསུངས་པ་ནས། དང་པོ་ནས་ཡུ་ཀེ་རེན་སྐོར་ལ་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་གསུངས་འདུག། And I believe, David, your first trip abroad as Foreign Secretary was to Ukraine. ཌེ་ཝིད་ཁྱེད་རང་ཕྱི་སྲིད་དྲུང་ཆེར་བསྐོས་ནས་ཐེངས་དང་པོ་ཡུ་ཀེ་རེན་ལ་ཕེབས་པ་རེད། པུ་ཏིན་གྱི་དམིགས་ཡུལ་ལ་འཐབ་ཇུས་ཐོག་ནས་ཕམ་ཉེས་གཏོང་རྒྱུར་ང་ཚོ་རྒྱལ་ཁབ་གཉིས་ཀྱི་ལངས་ཕྱོགས་གཅིག་པ་ཡིན། ཨུ་རུ་སུར་ལམ་ལྷོང་མི་འགྲོ་རྒྱུ་དང་། ཡུ་ཀེ་རེན་གྱིས་སོ་སོའི་རྐང་པའི་སྒང་ལ་ལངས་ནས་མངའ་དབང་ལྡན་པའི་རྒྱལ་ཁབ་ཞིག་གནས་ཐུབ་པར་འགྱུར་བ་མེད་པའི་སྒོ་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་གསུངས་འདུག། དབྱིན་ཡུལ་ནི་རོགས་པ་བྱེད་མཁན་གཙོ་བོ་གཅིག་རེད་ཅེས་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་གསུངས་པ་དང་། རྒྱལ་ཁ་དགོས་སར་རྒྱལ་ཁ་དང་ཕམ་ཉེས་གཏོང་སར་ཕམ་ཉེས་གཏོང་ཆེད། ཨ་རིའི་གྲོས་ཚོགས་ཀྱིས་ཡུ་ཀེ་རེན་ལ་རོགས་དངུལ་སྤྲོད་རྒྱུ་ནི་ད་ལྟའི་དུས་ཚོད་ལ་དགོས་མཁོ་ཆགས་ཡོད་ཅེས་དྲུང་ཆེ་བྷི་ལིན་ཀེན་གྱིས་ནན་བརྗོད་གནང་འདུག། གནད་དོན་གཉིས་པ་ནི་ཨི་ཟི་རལ་དང་ཧ་མ་སི་ཀྱི་དམག་འཁྲུག་སྐོར་ལ་རེད་འདུག། དེ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྐོར་ལ་ཕྱི་སྲིད་འགོ་ཁྲིད་གཉིས་ཀྱིས་གླེང་སློང་གནང་འདུག། We're aligned on key challenges that we face in the Indo-Pacific. That includes ensuring peace and stability across the Taiwan Strait. རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ང་ཚོས་གདོང་ལེན་བྱེད་དགོས་རིགས་ཐད་ལ་ང་ཚོ་ལངས་ཕྱོགས་གཅིག་པ་བཟུང་ཡོད། དེའི་ཁོངས་སུ་ཐེ་ཝན་མཚོ་འགག་ཁུལ་དུ་ཞི་བདེ་དང་བརྟན་ལྷིང་སྲུང་རྒྱུ་དེ་ཚུད་ཀྱི་ཡོད་ལ། རྒྱ་ནག་མི་དམངས་སྤྱི་མཐུན་གྱི་ཚུལ་མཐུན་མ་ཡིན་པའི་བྱེད་སྟངས་ལ་མགོ་སྒུར་རྒྱུ་མིན། ཟླ་བ་སྔོན་མར་དབྱིན་ཡུལ་གྱི་ཆབ་སྲིད་ནང་བསྐྱར་དུ་ཕྱིར་ལོག་གནང་མཁན་ཕྱི་སྲིད་དྲུང་ཆེ་ཌེ་ཝིད་ཁེ་མེ་རོན་གྱིས་རང་ཉིད་སྲིད་བློན་གྱི་འགན་དབང་གི་དུས་ཚོད་ཚང་བའི་རྗེས་ལ་རྒྱལ་ཁབ་གཉིས་དབར་ཨོ་ཀ་སི་དང་ཨེ་ཊ་ལན་ཊིག་གསལ་བསྒྲགས་བརྒྱུད་ནས་འབྲེལ་བ་མུ་མཐུད་ནས་ཟབ་པོར་གནས་པར་ཁོ་རང་ལ་དགའ་ཚོར་བྱུང་གསུངས་པ་དང་། ཕྱི་སྲིད་བློན་ཆེན་གནང་རྒྱུའི་ལས་འགན་ཐོབ་པར་དགའ་ཚོར་བསྟན་འདུག་ལ། ད་ལྟ་འཛམ་བུ་གླིང་གི་བདེ་འཇགས་གནས་སྟངས་ཉེན་ཁ་ཆེན་པོ་ཆགས་པའི་སྐབས་འདིར། ཨ་མི་རི་ཀ་དང་དབྱིན་ཡུལ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་དང་མཉམ་ལས་གནང་རྒྱུ་ནི་སྔར་ལས་གལ་ཆེ་བ་རེད་ཅེས་གསུངས་འདུག། ཞུ་དོན་གཙོ་བོ་ནི། First of all, the situation with Ukraine. This was, apart from the meeting we were having today, this was the reason I wanted to be in Washington, D.C. this week. ཐེངས་འདིར་ཝ་ཤིང་ཊོན་བཅར་དགོས་དོན་གཙོ་བོ་ནི་ཡུ་ཀེ་རེན་གྱི་གནས་སྟངས་ཆེད་དུ་ཡིན། ང་ཚོས་མུ་མཐུད་དུ་ཡུ་ཀེ་རེན་ལ་རོགས་རམ་དང་ཕན་ཐོགས་གང་ཡོང་བྱས་ཏེ། པུ་ཏིན་གྱི་ཁྲིམས་འགལ་གྱི་བཙན་འཛུལ་ལ་འགོག་རྒོལ་བྱེད་དགོས། འདི་ནི་ང་ཚོའི་མི་ཐོག་གི་གདོང་ལེན་བྱེད་དགོས་པའི་གནད་དོན་གལ་ཆེན་ཞིག་མཐོང་གི་ཡོད་ཅེས་གསུངས་འདུག། ཕྱི་སྲིད་དྲུང་ཆེ་ཁེ་མེ་རོན་གྱིས། But above all, we discussed China. I've been speaking about that a lot today. ང་ཚོས་རྒྱ་ནག་སྐོར་ལ་གྲོས་བསྡུར་བྱས་པ་ཡིན། རྒྱ་ནག་གི་དྲ་རྒྱའི་རྒོལ་རྡུང་དང་རྒོལ་རྡུང་གཞན་པ་ནས་ང་ཚོ་སྲུང་སྐྱོབ་ཡག་པོ་བྱེད་དགོས་པ་ཙམ་དུ་མ་ཟད། གནད་དོན་ཚང་མའི་ཐད་ལ་ང་ཚོ་མཐུན་ཕྱོགས་རྒྱལ་ཁབ་དང་མཐུན་གྲོགས་རྒྱལ་ཁབ་ཚོས་ལངས་ཕྱོགས་གཅིག་པ་བཟུང་རྒྱུ་དང་མཉམ་འབྲེལ་སྒོ་ནས་འབད་བརྩོན་བྱེད་དགོས་ཀྱི་འདུག། དབྱིན་ཡུལ་གྱི་ཕྱི་སྲིད་དྲུང་ཆེ་ཌེ་ཝིད་ཁེ་མེ་རོན་གྱིས་ཝ་ཤིང་ཊོན་གྱི་བདེ་འཇགས་གླེང་སྟེགས་ཤིག་གི་ཐོག་ལ་ཁོང་གིས་སྲིད་བློན་གྱི་འགན་དབང་བཞག་པ་ནས་བཟུང་རྒྱ་ནག་འགྱུར་བ་ཕྱིན་ཡོད་རེད་ཅེས་གསུངས་པ་ནི། དེ་སྔོན་ཁོང་སྲིད་བློན་གནང་བའི་སྐབས་ལ་དབྱིན་ཡུལ་དང་རྒྱ་ནག་གཉིས་གསེར་གྱི་དུས་རབས་ཀྱི་འབྲེལ་ལམ་འགོ་བཙུགས་པ་ཟེར་ཡོད་པ་དང་། དེང་སང་གི་རྒྱ་ནག་ནི་སྡང་པོ་དང་རྩུབ་པོ་ཆགས་པའི་སྐོར་ལ་གསུངས་པ་རེད་འདུག། ཉེ་ཆར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་ཕྱི་སྲིད་དྲུང་ཆེ་ཌེ་ཝིད་ཁེ་མེ་རོན་གཉིས་བཀའ་མོལ་གནང་བའི་སྐབས་ལ། ཁོང་གིས་དབྱིན་ཡུལ་གྱིས་རྒྱ་ནག་དང་མུ་མཐུད་དུ་འབྲེལ་ལམ་འཛིན་རྒྱུ་ཡིན་པའི་སྐོར་ལ་གསུངས་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཉེ་ཆར་ཨ་རབ་རྒྱལ་ཁབ་ནང་ཨུ་རུ་སུའི་སྲིད་འཛིན་པུ་ཏིན་ཁྱུག་ཙམ་སྐོར་སྐྱོད་ཕྱིན་པ་ནི་ནུབ་ཕྱོགས་ཀྱིས་ཁོ་རང་ལ་ཉེས་ཆད་དང་སྐྱོན་འཛུགས་བྱས་པར་ཁ་གཏད་གཅོག་ཆེད་ཡིན་པ་དབྱེ་ཞིབ་པས་བཤད་པའི་སྐོར་གྱི་གནས་ཚུལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། རྒྱལ་སྤྱིའི་ནག་ཅན་གྱི་ཁྲིམས་ཁང་། International Criminal Court། གིས་འཛིན་བཟུང་དགོས་པ་བཀོད་ཁྱབ་བཀྲམ་ཡོད་པའི་ཨུ་རུ་སུའི་སྲིད་འཛིན་Vladimir Putin གྱིས་ ཨ་རིའི་མཐུན་ཕྱོགས་རྒྱལ་ཁབ་United Arab Emirates དང་Saudi Arabia གཉིས་པོ་ཉི་མ་གཅིག་རང་ལ་བསྐོར་བའི་གཟའ་ལྷག་པའི་ཕྱོགས་བསྐྱོད་མགྱོགས་པོ་དེ་ནི་རྡོ་སྣུམ་དང་སོལ་རླངས་སོགས་པ་ཚོང་དང་དཔལ་འབྱོར་གྱི་ལས་དོན་ཡང་ཡིན་པ་པུ་ཏིན་གྱིས་བཤད་ན་ཡང་སྲིད་དོན་གྱི་ཁེངས་སྐྱུང་ཞིག་ལ་དབྱེ་ཞིབ་འདུག་གཅིག་ནི་པུ་ཏིན་གྱིས་ཨུ་རུ་སུའི་དམག་མི་བཏང་ནས་ཡུཀ་རེན་ལ་བཙན་འཛུལ་བྱས་པའི་མཇུག་འབྲས་ལ་ནུབ་ཕྱོགས་རྒྱལ་ཁབ་ཚོ་དང་ཨུ་རུ་སུའི་དབར་ལ་འགལ་ཟླ་ཇེ་ཆེའི་ངང་ཨུ་རུ་སུའི་འགོ་གཙོ་པུ་ཏིན་རྒྱལ་སྤྱིའི་མི་གྲལ་ནས་ཕུད་པ་དང་ཨུ་རུ་སུ་ལ་རྒྱལ་སྤྱིའི་རྒྱལ་ཁབ་མང་པོས་ཁེ་ཕན་བཀག་འགོག་གི་ཉེས་ཆད་བཏང་པ་སོགས་ཀྱི་རྐྱེན་གྱིས་ཨུ་རུ་སུ་རང་ཡིན་ནའི་ལོགས་སུ་ཕུད་པའི་གནས་སྟངས་ཚོ་མེན་པ་ལྟ་བུའི་རྣམ་པ་དེ་འདྲ་ཨུ་རུ་སུའི་མི་མང་གི་མདུན་ལ་བསྟན་རྒྱུར་པུ་ཏིན་ལ་ཕྱོགས་བསྐྱོད་དེ་ལྟར་བརྒྱུད་ནས་གོ་སྐབས་ཤིག་ཐོབ་ཀྱི་ཡོད་པ་དང་། གཉིས་ནས་དེང་སང་ཨི་སི་རེལ་དང་ཧ་མཱས་བར་གྱི་དམག་འཐབ་ཐག་བཅད་མ་ཐུབ་པར་ཉིན་ལྟར་རྒྱལ་སྤྱིའི་གསར་འགྱུར་གྱི་སྐོར་ཨི་སི་རེལ་དང་ཧ་མཱས་ཀྱི་རྙོག་དྲ་ཐོན་བཞིན་པའི་སྐབས་འདི་འདྲར་ཨ་རི་ཁ་གཏད་བཅག་ཐུབ་མཁན་གྱི་ཨ་རི་དང་སྟོབས་ཤུགས་མཉམ་པའི་གཞན་དག་ཞིག་ཨུ་རུ་སུ་ཡིན་ཁུལ་ལ་འདོན་རྒྱུར་པུ་ཏིན་གྱིས་གོ་སྐབས་མཐོང་གི་ཡོད་པ། བདེ་སྲུང་གི་ཉམས་ཞིབ་ཁང་རྙིང་ཤོས་དང་དབྱིན་ཡུལ་གྱི་ཉམས་ཞིབ་ཁང་རྩེ་ཕུད་ཀྱི་གྲས་རུ་སི་Tobias Broad་གྱིས་གསུངས་གསལ་ལ། The West and the United States especially, but Europe too, has so དམིགས་བསལ་དུ་ཨ་རི་མ་ཚད་ཡུ་རོབ་ཀྱི་ཡིན་ནའི་རེད། གང་ལྟར་ནུབ་ཕྱོགས་ཀྱིས་ཨི་སི་རེལ་གྱི་ཕྱོགས་དགའ་རོགས་དོན་བྱས་བཞུགས་ཡོད་རེད། དཀྱིལ་ཤར་ཁུལ་དུ་མཐོང་ཚུལ་ལ་ནུབ་ཕྱོགས་ཀྱིས་ཨི་སི་རེལ་ལ་ཕྱོགས་ལྷུང་བྱས་པའི་མཐོང་ཚུལ་ལོས་ཡོད། གནས་སྟངས་དེ་ལྟར་གྱིས་ནུབ་ཕྱོགས་ནི་གཙོ་བདག་དོན་རྐྱེན་གྱི་བཙན་རྒྱལ་རིང་ལུགས་པ་མགོ་གཉིས་པ་དེ་འདྲ་རེད། ཨུ་རུ་སུའི་འགྲེལ་བརྗོད་སྤེལ་རྒྱུར་ཨུ་རུ་སུ་ལ་ལག་ཆ་ཐོབ་ཆེད། ཨི་སི་རེལ་དང་ཕ་ལི་སི་ཐན་གྱི་ཛ་དྲག་གནས་སྟངས་དེ་ཨུ་རུ་སུས་སོ་སོའི་ཁེ་ཕན་ལ་བསྒྱུར་ཐབས་བྱེད་ཀྱི་ཡོད་རེད་སོགས་དབྱེ་ཞིབ་གནང་བཞག། That has all these double standards. རྒྱལ་སྤྱིའི་ནག་ཅན་གྱི་ཁྲིམས་ཁང་གི་བཀོད་ཁྱབ་ཀྱི་ཁྱབ་ཚད་མེད་པའི་United Arab Emirates་དང་སའུ་ཏི་གཉིས་པོ་ཁ་ཉིན་ཉི་མ་གཅིག་རང་ལ་པུ་ཏིན་གྱིས་བསྐོར་བའི་རྗེས་ཁ་ས་པུ་ཏིན་གྱིས་མོ་སི་ཀོ་རུ་ཨི་རན་གྱི་སྲིད་འཛིན་ཨི་བྷ་ར་ཧིམ་ར་སི་སྣེ་ལེན་བྱེད་དུས་སྨྲས་པ་ཞིག་ལ། Для нас очень важно обменяться. དམིགས་བསལ་དུ་པེ་ལི་སི་ཐན་གྱི་གནས་སྟངས་གཙོས་པའི་དེ་ཁུལ་གྱི་གནས་སྟངས་ཐད་ལ་ང་ཚོས་མཐོང་ཚུལ་བརྗེ་ལེན་བྱེད་རྒྱུ་གལ་ཆེན་པོ་ཞེ་དྲག་རེད་སོགས་སྨྲས་པ་ཞིག་པར་ཆས་ཀྱིས་ཟིན་བཞག། Палестину. དེང་སྐབས་ནི་ཨུ་རུ་སུ་ལ་ཡང་བསྐྱར་དགུན་ཁ་གཉིས་པ་ཞིག་གི་རིང་ལ་ཡུཀ་རེན་གྱི་འགོག་རྒོལ་དམག་འཕྲད། ཨུ་རུ་སུ་རང་རྒྱལ་སྤྱིའི་མི་གྲལ་ནས་ཕུད་པའི་གནས་སྟངས་མུ་མཐུད་འཕྲད། ཡང་རྒྱལ་སྤྱིའི་ཁྱོན་དུ་རྡོ་སྣུམ་གྱི་གོང་མར་ཆག་པའི་རྐྱེན་ཞིག་གིས་ཨུ་རུ་སུའི་ཡོང་འབབ་དང་དཔལ་འབྱོར་ཉམས་སྐྱོ་སོགས་ཀྱི་གནས་སྟངས་བཙག་འཐུ་བརྒྱབ་ནས་མུ་མཐུད་འཕྲད་པ་ཞིག་གིས་པུ་ཏིན་གྱིས་ཨུ་རུ་སུའི་ལྷག་ལུས་གྲོགས་པོ་ཉུང་ཤས་ཚོ་ལ་བསྙད་དགོས་རྒྱུ་ཆགས་ཡོད་པ་ཞིག་ཨ་རིའི་རླུང་འཕྲིན་ཁང་གི་མོ་སི་ཀོ་ལས་ཁང་ནས་ཨེ་ལི་ཛ་བེ་ཤེར་ནབ་ཀྱིས་གནས་ཚུལ་བཏང་གནང་བཞག། རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་ལ་ཨི་སི་རལ་དང་ཧ་མ་སི་ཕྱོགས་སོ་སོའི་དམག་འཁྲུག་ནག་ཉེས་འོག་ལ་དཀའ་སྡུག་འཕྲད་མཁན་ཡིན་ཟེར་ནས་ཁྲིམས་གཏུག་བྱས་ཡོད་པ་རེད། དམག་འཁྲུག་དེར་རྒྱལ་སྤྱིའི་ཁྲིམས་ཐོག་ནས་ལྟ་སྟངས་ག་འདྲ་ཡོད་པ་མགྱོགས་པོ་ཤེས་ཐུབ་རྒྱུའི་རེ་བ་འདུག་པས། ཁྲིམས་ཁང་གི་ཁྲིམས་གཏུག་པ་གཙོ་བོ་ཀ་རིམ་ཁཱན་གྱིས་ཞིབ་འཇུག་མགྱོགས་པོ་མཇུག་སྒྲིལ་རྒྱུ་ཡིན་ཅེས་ཉེ་ཆར་གསུངས་ཡོད་པའི་སྐོར་གྱི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་གི་དབུ་བཞུགས་ཞིབ་འཇུག་པ་ཁ་རིམ་ཁཱན་ལགས་ཀྱིས་སྤྱི་ཟླ་10པའི་ཚེས་7ཉིན་ཧ་མ་སི་ཡི་དྲག་སྤྱོད་པས་མེ་མདའ་ཡི་འཇབ་རྒོལ་བྱེད་སའི་ས་ཆ་ད་ཆ་གཞི་རེད་དུ་གྱུར་པའི་ཨི་ཟི་རེལ་གྱི་གཞིས་ཆགས་ཁུལ་དུ་རྟོག་ཞིབ་ཏུ་ཕེབས་ཡོད་པ་རེད། འཇབ་རྒོལ་བྱེད་མཁན་དྲག་སྤྱོད་པས་ཨི་ཟི་རེལ་གྱི་མི་2200ཐམ་པ་རྐྱེན་ལམ་དུ་བཏང་ཡོད་པ་དང་། མི་གཏའ་240ཐམ་པ་བཙན་ཁྲིད་བྱས་པ་དེ་དག་མང་ཆེ་བ་མི་མང་དཀྱུས་མ་ཡིན་པ་རེད། ཁ་རིམ་ཁཱན་ལགས་ཀྱིས་རྐྱེན་ངན་དེ་ལས་ཐར་བའི་མི་ཁག་ཅིག་དང་བཙན་ཁྲིད་བྱས་པའི་མི་གཏའ་ཡི་ནང་མི་ཡིས་མཁོ་སྤྲོད་བྱས་པའི་བདེན་དཔང་བརྗོད་ཚིག་ལ་གསན་འཇོག་གནང་ཡོད་པ་དང་ཆབས་ཅིག། འཇབ་རྒོལ་དེ་ཚོ་ནི་འགྲོ་བ་མིའི་རིགས་ཀྱི་བླང་དོར་གྱི་གནས་ལ་སྤྱོད་པའི་སེམས་བྱུང་ཤེས་བཞིན་ལ་སྐྱི་གཡའ་བར་བྱེད་པའི་རྒྱལ་སྤྱི་ཡི་ནག་ཉེས་ཚབས་ཆེན་ཡིན་པ་བརྗོད་གསལ་དུ། Hostage taking. མི་གཏའ་བཙན་ཁྲིད་བྱས་པ་དེ་ནི་ཇི་ནི་ཝ་ཡི་སྤྱི་ཆིངས་ཀྱི་དགོངས་དོན་དང་ཡོངས་སུ་འགལ་ཚབས་ཆེ་བའི་བྱ་སྤྱོད་ཅིག་རེད། རོ་མའི་སྒྲིག་ཁྲིམས་ཆིངས་དོན་ལ་གཞིགས་ན་དེ་ནི་དམིགས་བསལ་གྱི་ནག་ཉེས་ཡོད་པའི་བྱ་སྤྱོད་ཅིག་ཡིན་པས། ངས་ཨི་ཟི་རེལ་ནས་བཙན་ཁྲིད་བྱས་པའི་མི་གཏའ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་རྒྱུ་ཙམ་དུ་མ་ཟད། ཁོ་ཚོ་ཡི་ཚེ་སྲོག་ལ་ཉེས་སྐྱོན་མེད་པར་མྱུར་དུ་ནང་མི་ཡི་འཁྲིས་ལ་ལྷན་འཛོམས་བྱ་དགོས་པའི་སྐུལ་མ་གཏོང་གི་ཡོད། To their families. མི་གཏའ་ཚོའི་ནང་མི་ཡིས་གྲུབ་པའི་མི་གཏའ་དང་གར་སོང་ཆ་མེད་ཆགས་པའི་ཁྱིམ་ཚང་གི་གླེང་སྟེགས་ཀྱི་ཁྲིམས་རྩོད་པ་ཚོས་བརྗོད་དོན་དུ། ཁོ་ཚོ་ཡིས་ཁ་རིམ་ཁཱན་ལགས་ཀྱིས་གང་མགྱོགས་སྤྱི་ཟླ་10པའི་ཚེས་7ཉིན་གནོད་འཚེ་ཐེབས་པའི་ཁྱིམ་ཚང་བརྒྱ་ཕྲག་འགའ་ཤས་ཀྱི་སྐུ་ཚབ་བྱས་ཏེ། ཐ་ན་དམག་འཁྲུག་མཇུག་མ་རྫོགས་གོང་ནས་ཞིབ་དཔྱོད་ཚུགས་ཐུབ་རྒྱུ་ཡི་རེ་བ་གནང་གི་ཡོད་པ་རེད། There's no question. ཧ་མ་སི་ལ་ཁ་གཏད་འཇལ་རྒྱུ་དེ་ནི་བརྗོད་མི་དགོས་པའི་དོན་དག་ཅིག་རེད། དེ་ནི་གཞི་རྒྱ་ཆེ་བ་དང་མ་ལག་ལྡན་པའི་སྒོ་ནས་རྒྱལ་སྤྱི་ཡི་འགྲོ་བ་མིའི་རིགས་ལ་ངོ་རྒོལ་གྱི་ནག་ཉེས་བསགས་པ་ཞིག་དང་། དམག་འཁྲུག་གི་ནག་ཉེས་དང་རིགས་རྒྱུད་རྩ་མེད་གཏོང་བའི་ནག་ཉེས་བསགས་པ་ཞིག་ཡིན་པ་བཤད་མ་དགོས་པ་རེད། War crime and genocide. ཡིན་ན་ཡང་པ་ལི་སི་ཐན་གྱི་མི་ཚོས་ཨི་ཟི་རེལ་གྱིས་གྷ་ཛ་ལ་སྤེལ་བའི་དམག་དོན་གྱི་བྱ་སྤྱོད་དེས་རྒྱལ་སྤྱི་ཡི་ཁྲིམས་དང་འགལ་གྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་ཅིང་། ཧ་མ་སི་ཡི་སྟངས་འཛིན་འོག་ཡོད་པའི་གྷ་ཛ་ཡི་འཕྲོད་བསྟེན་ལས་ཁུངས་ཀྱིས། དམག་དོན་གྱི་བྱེད་བབ་དེས་མི་15000ཙམ་རྐྱེན་འདས་སུ་ཕྱིན་བཅུག་ཡོད་པ་དང་། དེའི་ནང་ནས་མང་ཆེ་ཤོས་བུད་མེད་དང་ཕྲུ་གུ་ཡིན་པ་བརྗོད་ཡོད་པ་རེད། The legal situation literally. ཚིག་གི་ངོས་ནས་བལྟས་ན་ཁྲིམས་ལུགས་ཀྱི་གནས་སྟངས་དེ་བཞིན་དམག་འཁྲུག་གི་ནག་ཉེས་དང་འགྲོ་བ་མིའི་རིགས་ལ་རྒོལ་བའི་ནག་ཉེས་བསགས་པ། གྷ་ཛ་ལུང་གཤོངས་སུ་རིགས་རྒྱུད་གཙང་ཕྱགས་དང་རྩ་མེད་བཟོ་བའི་དོན་རྐྱེན་འབྱུང་བཞིན་པ་རེད། དེ་ནི་ནགས་གསེང་དུ་སྡོད་པའི་དུད་འགྲོ་ཡི་སྤྱོད་སྟངས་ཤིག་ལས་འགྲོ་བ་མིའི་རིགས་ཀྱི་ཁྲིམས་སྐྱོང་གི་སྤྱོད་ལམ་ཞིག་མ་རེད། Not the rule of law. རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་གི་དབུ་བཞུགས་ཞིབ་དཔྱོད་པ་ཁ་རིམ་ཁཱན་ལགས་ཀྱིས་ནུབ་ཆུ་ཁ་ཡི་གྲོང་སྡེ་ར་མ་ལ་ནས་པ་ལི་སི་ཐན་གྱི་གཞུང་གི་འགོ་ཁྲིད་ཚོ་དང་མཇལ་མོལ་གནང་དུས། པ་ལི་སི་ཐན་གྱིས་ཨི་ཟི་རེལ་ལ་དམག་འཁྲུག་གི་ནག་ཉེས་བཙུགས་སྐོར་གླེང་སློང་བྱས་ཡོད་ཀྱང་། པ་ལི་སི་ཐན་གྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཚོས་ཁོང་གི་འགྲུལ་བཞུད་ལ་ངོ་རྒོལ་བྱས་ཡོད་པ་དང་། ཁོང་གིས་པ་ལི་སི་ཐན་གྱི་དུས་ཡུན་རིང་པོ་ཡི་ཉེས་འཛུགས་ལ་སྣང་མེད་ཀྱིས་ཨི་ཟི་རེལ་ལ་རྒྱབ་སྐྱོར་གྱི་གནང་སྟངས་དེ་ལ་སྐྱོན་བརྗོད་བྱས་ཡོད་པ་རེད། I've also spoken to individuals that have lost their families. ངས་ད་དུང་གྷ་ཛ་ཡི་གཞིས་རའི་ནང་ལུས་པའི་ནང་མི་དང་གཉེན་ཉེ་ཕྲུ་གུ་བཟའ་མོ་ཕ་མ་སོགས་བོར་བརླག་ཕྱིན་པ་རྣམས་དང་སྐད་ཆ་བྱུང་། ངས་གསལ་པོ་བཤད་ཡོད། ཁྲིམས་ལུགས་ཞེས་པ་དེ་སྣང་ཆུང་གཏོང་ཆོག་པའི་འཁྲབ་སྟོན་གྱི་ཡོ་བྱད་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ནི་ཚང་མས་བརྩི་སྲུང་བྱ་དགོས་པའི་མ་མཐའི་རྩ་དོན་ཞིག་རེད། It's a fundamental requirement that must be complied with. ཨི་ཟི་རེལ་གྱི་གནོད་འཚེ་ཕོག་མཁན་ནང་མི་ཚོའི་ཚབ་བྱས་ཏེ་རྒྱལ་སྤྱིའི་ཉེས་དོན་ཁྲིམས་ཁང་དུ་གྱོད་དོན་ལ་རྟོག་ཞིབ་བྱ་རྒྱུ་ལས་གཞན། ཨི་ཟི་རེལ་གྱིས་ཟླ་བ་10་པའི་ཚེས་7་ཉིན་འཛིན་བཟུང་བྱས་པའི་ཧ་མ་སི་ཡི་དྲག་སྤྱོད་པ་900་ལྷག་ཡོད་པ་དེ་དག་ལ་དམག་དོན་གྱི་ཐོག་ནས་འདྲི་གཅོད་བྱ་རྒྱུ་དེ་ཡིན་པ་དང་། བཙན་གཡེམ་གྱི་དྲག་སྤྱོད་སྤེལ་མཁན་ཁག་ཅིག་ལ་དམག་འཁྲུག་གི་ནག་ཉེས་ཕོག་ཡོད་པ་དེ་ཚོ་ཡང་དེའི་ཁོངས་སུ་འདུས་ཡོད་པ་རེད། གྷ་ཛ་ཡི་དམག་འཁྲུག་མུ་མཐུད་ནས་འགྲོ་བཞིན་པའི་སྐབས་འདིར་ཨི་ཟི་རེལ་དང་པ་ལི་སི་ཐན་གཉིས་ཀྱིས་རྒྱལ་སྤྱི་ཡི་ཁྲིམས་ཁང་ནང་ལ་དམག་འཁྲུག་གཞན་པ་ཞིག་ལངས་རྒྱུ་ཡི་སྟ་གོན་བྱེད་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལིན་ད་གྷྲེ་སི་ཐན་ལགས་ཀྱིས་ཇེ་རུ་ས་ལམ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་ཚོགས་ཆེན་ཐེངས་28་པ་དེ་ཨ་རབ་མཉམ་འབྲེལ་རྒྱལ་ཁམས་ཀྱི་གྲོང་ཁྱེར་ཌུ་བྷའི་རུ་འཚོགས་ཏེ། རྒྱལ་སྤྱིའི་འགོ་ཁྲིད་ཚོས་གོ་ལའི་ཚ་དྲོད་འཕར་བཞིན་པར་བགྲོ་གླེང་ཞུས་ཡོད། ཡིན་ན་ཡང་ད་ལོའི་ཚོགས་ཆེན་གཙོ་སྐྱོང་གནང་མཁན་གྱི་རྡོ་སྣུམ་བཟོ་ལས་དར་སྤེལ་གཏོང་རྒྱུར་རྒྱབ་གཉེར་འཚོལ་མཁན་གྱི་རྡོ་སྣུམ་བཟོ་གྲྭ་ཁག་དང་འབྲེལ་བའི་མི་མང་པོ་གདན་འདྲེན་ཞུས་འདུག་ཅེས་སྐྱོན་བརྗོད་ཞུ་བཞིན་ཡོད་པ་རེད། ཞིབ་ཕྲ་ཨ་རིའི་རླུང་འཕྲིན་ཁང་གི་ཧན་རི་རིཆ་ཝེལ་གྱིས་བཏང་པའི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེའི་ཚོགས་ཆེན་དབྱིན་སྐད་བསྡུས་མིང་ལ་ཁོབ་ཞེས་པའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནད་དོན་ལ་དམིགས་པའི་ཚོགས་ཆེན་ཐེངས་28་ལ་སྐུ་ཚབ་མི་སྣ་ཁྲི་བདུན་ཙམ་མཉམ་ཞུགས་བྱས་ཡོད་པ་བཤད་ཀྱི་འདུག་དེའི་ཐོག་ཏུ་ཆབ་སྲིད་པ་དང་ཚན་རིག་པ། ལས་འགུལ་བ་སོགས་ཀྱིས་སོ་སོའི་ཁེ་ཕན་དང་ལྟ་ཚུལ་སྣ་མང་མཉམ་དུ་སྤོ་བཞིན་ཡོད་ཀྱང་། དེ་ཚོ་ཚང་མ་ཕྱོགས་གཅིག་ལ་བསྡུས་པའི་སྐབས་སུ་རྡོ་སྣུམ་འདོན་མཚམས་འཇོག་མིན་གྱི་དྲི་བ་འདི་གནད་འགག་ཆེ་ཤོས་དེ་ཆགས་ཡོད་འདུག་སའི་གོ་ལའི་ཚ་དྲོད་འཕར་ཏེ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་གྱི་རྒྱུ་རྐྱེན་གཙོ་བོ་ནི་རྡོ་སོལ་དང་རྡོ་སྣུམ་རླངས་རྫས་བཅས་ཡིན་པ་རེད། ཡིན་ན་ཡང་ཐེངས་འདིའི་ཚོགས་འདུ་གཙོ་སྐྱོང་བྱེད་མཁན་ཨ་རབ་མཉམ་འབྲེལ་རྒྱལ་ཁབ་གཙོས་པའི་རྒྱལ་ཁབ་མང་པོའི་དཔལ་འབྱོར་ཐོན་ཁུངས་གཙོ་བོ་ཡང་གོ་ལའི་ཚ་དྲོད་འཕར་གཞི་འདི་ཚོ་ལ་བརྟེན་ཡོད་པ་རེད་འདུག་རེའུ་མིག་ལ་གཞིགས་པ་ལྟར་ན། སྤྱི་ལོ་2023་ལོ་ལ་གོ་ལ་ཁྱོན་ཡོངས་སུ་དུ་རླངས་ནག་པོ་ཕྱིར་འདོན་གྱི་ཚད་མཐོ་ཤོས་དེ་ཆགས་ཡོད་འདུག The growing emissions. ལོ་རེ་རེ་ལ་དུ་རླངས་ནག་པོ་ཕྱིར་འདོན་གྱི་ཚད་འཕར་བཞིན་པ་འདི་ང་ཚོའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་འདིའི་རྒྱུ་རྐྱེན་རེད། ང་ཚོས་ཕྱིར་འདོན་བྱེད་རྒྱུ་རྩ་བ་ནས་མཚམས་འཇོག་མ་བྱས་པ་ཡིན་ན། གོ་ལའི་ཚ་དྲོད་འཕར་རྒྱུ་ཡང་མཚམས་འཇོག་གི་མ་རེད། Continue. ཁོར་ཡུག་ཚོགས་པ་ཁག་མཉམ་འབྲེལ་གྱི་ཞིབ་འཇུག་གི་གྲུབ་དོན་ཞིག་ལས། ཁོབ་28་ཞེས་པའི་གནམ་གཤིས་ཚོགས་ཆེན་འདིའི་ཐོག་གི་སྐུ་ཚབ་མི་སྣ་2400་ལྷག་རྡོ་སྣུམ་ཐོན་ལས་ཀྱི་བཟོ་གྲྭ་དང་འབྲེལ་བ་ཡོད་པ་ཤ་སྟག་ཡིན་འདུག This is seven times. འདི་ས་སྐྱེས་རྡོ་སྐྱེས་ཀྱི་གདོད་མའི་མི་ཡི་སྐུ་ཚབ་ལས་ཀྱང་ལྡབ་བདུན་གྱིས་མང་བ་ཆགས་འདུག་ལོ་སྔོན་མ་ལ་རྡོ་སྣུམ་བཟོ་ལས་དར་སྤེལ་གཏོང་རྒྱུ་ལ་ཞུ་གཏུག་བྱེད་མཁན་འཐུས་ཚབ་636་ལས་མེད་ཀྱང་། ད་ལོ་ལྡབ་བཞི་ཡིས་མང་བ་བྱུང་འདུག From the fossil fuel industry. ཡང་ཚན་རིག་པ་ཚོས་དྲོད་ཁང་ངམ་གྷི་རིན་ཧའུ་སི་ཡི་རླངས་གཟུགས་ཕྱིར་འདོན་པའི་ཚད་དེ་འབྱུང་འགྱུར་ལོ་6་གི་ནང་ལ་བརྒྱ་ཆ་43་ཇེ་ཉུང་ལ་གཏོང་དགོས་པར་བརྗོད་བཞིན་འདུག་མོད། ཡིན་ན་ཡང་ད་ལྟ་ཕྱིར་འདོན་བྱེད་བཞིན་པ་དེ་ཚོ་ལ་གཞིར་བཞག་པ་ཡིན་ན། འབྱུང་འགྱུར་ལྡབ་དགུ་ཡིས་འཕར་ངེས་པ་རེད་འདུག And that is why at COP28, རྒྱུ་མཚན་འདིའི་ཆེད་དུ་གནམ་གཤིས་ཚོགས་ཆེན་ཐེངས་28་པའི་ཐོག་ལ་ང་ཚོས་དུ་རླངས་ནག་པོ་ཕྱིར་འདོན་མཚམས་འཇོག་ཡོང་ཐབས་ལ་འབད་བརྩོན་བྱེད་དགོས་ཀྱི་འདུག་རྡོ་སོལ་ཁོ་ན་མ་རེད། ཡང་ཉུང་ཉུང་གཏོང་རྒྱུ་ཙམ་ཡང་མ་རེད། རྡོ་སྣུམ་དང་རླངས་སྣུམ། རྡོ་སོལ་བཅས་ཚང་མ། ཡིན་ན་ཡང་མི་ཁ་ཤས་ཀྱིས་ལྟ་ཚུལ་དེའི་རིགས་དངོས་པོ་དང་མི་མཐུན་པར་ངོས་ལེན་བྱེད་ཀྱི་འདུག་མ་འོངས་པར་རྡོ་སྣུམ་ནི་ནུས་ཤུགས་འདྲེས་མའི་ཐོན་ཁུངས་ཀྱི་ཆ་ཤས་ཤིག་ཆགས་རྒྱུ་ཡིན་པ་རེད། ཡང་གནམ་གཤིས་ལྷན་ཚོགས་ཐེངས་28་པ་འདིའི་ཚོགས་གཙོ་སུལ་ཐན་ཨལ་ཇ་བར་ཞེས་པ་འདི་ནི་ཨ་རབ་མཉམ་འབྲེལ་རྒྱལ་ཁབ་སམ། United Arab Emirates ཡི་གཞུང་འབྲེལ་གྱི་སྣུམ་གྱི་བཟོ་གྲྭ་ཆེ་ཤོས་དེའི་བདག་པོ་ཡིན་པ་དང་། བཟོ་གྲྭ་འདིས་ཕྱི་ལོ་2030་བར་དུ་ཐོན་སྐྱེད་ཇེ་མང་གཏོང་རྒྱུའི་འཆར་གཞི་མང་པོ་ཡོད་འདུག་ཁོས་རྡོ་སྣུམ་ཐོན་ལས་མཚམས་འཇོག་བྱེད་རྒྱུ་ལས་ཇེ་ཉུང་གཏོང་རྒྱུའི་འདོད་ཚུལ་སྟོན་གྱི་ཡོད། མ་གཞི་འདི་ནི་གོ་ལ་ཁྱོན་ཡོངས་ཀྱི་ཚ་དྲོད་འཕར་བ་འགོག་ཐབས་ཀྱི་ལས་གཞི་ལས་ཆོག་མཆན་ཐོབ་སྲིད་པའི་ལམ་ཁ་ཁོ་ན་དེ་ཡིན་པ་རེད་འདུག་ཕྱོགས་ཡོངས་ནས་སྐྱོན་བརྗོད་ཤུགས་ཆེན་པོ་བྱས་སྐབས་ཁོས་རང་གི་ལངས་ཕྱོགས་གསལ་སྟོན་བྱས་འདུག am quite surprised. མི་ཁ་ཤས་ཀྱིས་ཡང་ནས་བསྐྱར་དུ་གནམ་གཤིས་ཚོགས་ཆེན་གྱི་ཚོགས་གཙོའི་ལས་དོན་ལ་བར་ཆད་བཟོ་ཐབས་བྱེད་བཞིན་པ་འདིས་ང་ཧ་ལས་སུ་བཅུག་སོང་། ད་དུང་ང་ཚོས་ཡང་ནས་བསྐྱར་དུ་བཤད་བཞིན་པའི་ཚན་རིག་ལ་བརྩི་བཀུར་ཡོད་པའི་གནས་ཚུལ་དེ་ཚོ་ལ་ཡང་བར་ཆད་བཟོ་གི་འདུག་ཡིན་ན་ཡང་ཁོའི་འགྲེལ་བརྗོད་དེས་ཁོ་ལ་སྐྱོན་བརྗོད་བྱེད་མཁན་ཚོའི་འདོད་པ་དེ་ཁེངས་ཐུབ་ཀྱི་མེད་པ་རེད། We cannot play games. ང་ཚོས་རྡོ་སྣུམ་དང་རླངས་རྫས་ཕྱུག་པོ་ཡིན་པའི་རྒྱལ་ཁབ་འདི་ཚོ་སྲུང་སྐྱོབ་ལ་དམིགས་པའི་བག་མེད་ཀྱི་རྩེད་མོ་འདི་མཚམས་འཇོག་བྱེད་དགོས། Of these oil and gas petrostates. ཨ་རབ་མཉམ་འབྲེལ་རྒྱལ་ཁབ་ཀྱི་གྲོང་ཁྱེར་དུ་བེ་རུ་འཚོགས་བཞིན་པའི་གནམ་གཤིས་ཚོགས་ཆེན་འདི་དང་པོ་རྩོད་གཞི་དང་གླེང་སློང་ཆེན་པོའི་ཐོག་ནས་ཚོགས་འགོ་བཙུགས་པ་དང་། དབྱེ་ཞིབ་པ་ཚོས་བརྗོད་ན། གནམ་གཤིས་ཚོགས་ཆེན་འདིའི་ཐོག་གི་དོ་སྣང་བྱེད་ས་གཙོ་བོ་དེ་ཚོགས་ཆེན་གྱི་ཚོགས་གཙོ་ཆགས་ཡོད་པ་སོགས་ཀྱིས། ཚོགས་ཆེན་འདིའི་ཐོག་ནས་དོན་འཁྱོལ་ལྡན་པའི་གྲོས་ཆོད་ཅིག་གཏན་འབེབས་ཡོང་རྒྱུ་ཁག་པོ་ཡིན་པ་ངོས་འཛིན་བྱེད་ཀྱི་འདུག VOA་ཨ་རིའི་རླུང་འཕྲིན་ཁང་གི་ཧན་རི་རེད་ཝེལ་ཡིས་ལོན་ཌོན་ནས་བཏང་ཡོང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ང་ཚེ་རིང་སྐྱིད་ཡིན། Many times. སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་གདོད་མའི་མི་རིགས་ཚོགས་སྡེ་ཁག་570་ལྷག་ལ་དབུས་གཞུང་གི་རོགས་དངུལ་རག་ཐབས་སོགས་ལས་སླ་རུ་གཏོང་ཆེད། གདོད་མའི་མི་རིགས་ཀྱི་འཚོ་གནས་ཡར་རྒྱས་གཏང་རྒྱུ་ཡིན་པའི་ཐད། ཚོགས་སྡེ་ཆེ་ཤོས་ཀྱི་དབུ་ཁྲིད་ཞིག་གིས་དེ་དོན་ཨ་རིའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བའི་སྐོར། གསར་འགོད་པ་ཨ་ནི་ཏ་ཕ་ཝལ་གྱིས་བཏང་པའི་གནས་ཚུལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་རེད། སྲིད་འཛིན་བྷའི་ཌེན་མཆོག་གིས་ཨ་རིའི་ནང་གདོད་མའི་མི་རིགས་ལ་དཀའ་ངལ་འཕྲད་མྱོང་སྐོར་ཁས་མི་ལེན་པའི་ངང་ཚུལ་མཛད་ཀྱི་མེད་པར་མ་ཟད། དབུས་གཞུང་གི་ངོས་ནས་ལས་དོན་ཇི་སྙེད་ཅིག་བསྒྲུབ་རྒྱུ་ལྷག་བསྡད་ཡོད་པར་ངོས་འཛིན་གནང་གི་ཡོད་པ་རེད། It's hard work to heal the wrongs of the past and change the course and move forward. སྔར་རྗེས་ཀྱི་ནོར་འཁྲུལ་རྒྱབ་སྐྱུར་དང་ཁ་ཕྱོགས་ལ་འགྱུར་བ་བཏང་སྟེ་མུ་མཐུད་ནས་མདུན་ལ་གོམ་པ་སྤོ་རྒྱུ་དེ་ལས་དོན་དཀའ་ཁག་ཆེན་པོ་ཞིག་ཡིན་པ་དེ་ལྟར་ལགས་ཀྱང་། ང་ཚོ་ཡིས་དེ་རིང་སྒྲུབ་བཞིན་པའི་ལས་ཀ་དེ་དག་ཚོགས་པ་ཁག་བདག་དབང་ལྡན་པ་དང་རང་ཐག་རང་གཅོད་ཀྱི་དུས་རབས་སུ་བསྐྱོད་པའི་འགག་རྩ་ཆེ་ཤོས་ཤིག་རེད། ཆེ་མཐོང་ལ་རྒྱ་དང་གུས་བརྩི་གཞི་རྟེན་བྱེད་པའི་དུས་རབས་གསར་པ་ཞིག་འཛུགས་སྐྲུན་བྱ་ཆེད། ཕ་རོལ་པོ་ལ་སོ་སོ་ཡི་འདོད་མོས་ཡོད་པའི་བདག་སྐྱོང་གནང་པ་དང་ཡར་རྒྱས་ཀྱི་གཞི་རྩའི་ཐོབ་ཐང་ངོས་ལེན་བྱ་དགོས་པ་རེད། དེ་ནི་ད་ལན་གྱི་ལྷན་ཚོགས་འདིའི་སྙིང་པོ་རེད། སྲིད་འཛིན་བྷའི་ཌེན་མཆོག་གིས་ན་ཁ་ཆི་ཐན་གྱི་མི་སྡེ་ཡི་ཕ་ས་ནས་གཏམ་བཤད་གནང་སྟེ། གདོད་མའི་མི་རིགས་ཀྱི་ཚོགས་སྡེ་ཁག་གི་དབུ་ཁྲིད་300་ཐམ་པ་ལྷན་འཛོམས་སར། གྲོས་མཐུན་190་ལྷག་ཙམ་ཕྱིར་བསྒྲགས་གནང་ཡོད་པ་དེའི་ནང་ལ་འཛིན་སྐྱོང་གི་བཀའ་རྒྱ་ཞིག་ཀྱང་ཡོད་པ་དང་། བཀའ་རྒྱ་དེས་དབུས་གཞུང་གི་རོགས་དངུལ་རག་རྒྱུ་ལས་སླ་པོ་ཆགས་ཡོད་པ་དང་། དེ་བཞིན་རྡུལ་ཕྲན་གྱི་བྱེད་སྒོ་ཁག་གཙང་སེལ་གྱིས་དྭངས་གཙང་ལྷད་མེད་ཀྱི་ནུས་ཁུངས་འདོན་སྤེལ་ཕྱོགས་སུ་གོམ་པ་སྤོ་རྒྱུ་དང་། གདོད་མའི་མི་རིགས་ཀྱི་མེས་པོ་ཡི་ཤུལ་བཞག་དང་མཆོད་རྫས་སོགས་ཕྱིར་སྤྲོད་བྱ་རྒྱུ་ལ་འབད་བརྩོན་གནང་རྒྱུ་ཡིན་སྐོར་གསལ་ཡོད་པ་རེད། དེའི་ཁོངས་ཚོགས་སྡེ་ཆེ་ཤོས་ཤིག་གི་དབུ་ཁྲིད་ཀྱིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན་དུ། The most important thing for the Cherokee Nation, and I think in all tribes, ངས་བྱས་ན་ཆེ་རོ་ཁིའི་ཚོགས་པ་དང་ཚོགས་པ་གཞན་ཐམས་ཅད་ལ་མཚོན་ན་གལ་འགངས་ཆེ་ཤོས་དེ་ཐོན་ཁུངས་ལ་གོ་སྒྲིག་དོན་ཕན་ལྡན་པ་གནང་རྒྱུ་དེ་རེད། དེ་ནི་ཚོགས་པ་ཚོ་ལ་ཐོན་ཁུངས་དེ་དག་ཇི་ལྟར་བེད་སྤྱོད་གཏང་རྒྱུ་ཡིན་མིན་ཐག་གཅོད་བྱ་འཇུག་རྒྱུ་དེ་རེད། ཡིན་ན་ཡང་། ཁོང་གིས་སོ་སོ་ཡི་མི་མང་ཚོའི་ཤེས་ཚོར་ཉམས་སྣང་ཡོད་པ་ཇི་བཞིན། ས་ཆ་འཕྲོག་པ་དང་ཟིང་འཁྲུག་ཟེར་ཡ་དེ་གནའ་སྔ་མོ་ཡི་ལོ་རྒྱུས་ཤིག་མ་རེད། གྷ་ཛ་ཡི་དམག་འཁྲུག་འབྱུང་བཞིན་པའི་སྐབས་འདིར། སྲིད་འཛིན་བྷའི་ཌེན་མཆོག་དང་དཀྱིལ་ཤར་གྱི་འགོ་ཁྲིད་ཚོ་ལ་བཏོན་པའི་དགོངས་འཆར་དུ། We have a history. ང་ཚོ་ལ་ས་ཆ་འཕྲོག་མྱོང་ཡོད་པའི་ལོ་རྒྱུས་ཡོད་རེད། རྒྱུ་མཚན་དེ་ཡི་རྐྱེན་གྱིས་ངས་ཉམས་མྱོང་གི་ཐོག་ནས་ཁེ་དབང་འདྲ་མཉམ་ཡོང་བའི་ཐབས་ལམ་ཞིག་ཞུ་གི་ཡོད། ངས་བྱས་ན་ང་ཚོའི་ངོས་ནས་ཨ་རི་ཡི་གདོད་མའི་མི་རིགས་ཀྱི་ས་ཁུལ་དང་ཨ་རི་ཡི་ས་ཆ་གཞན་བར་ལ་དེ་ལྟར་ཡོང་ཐབས་བྱེད་བཞིན་པ་ཡིན། ང་ཚོ་ཡིས་ད་དུང་འཐུས་སྒོ་ཚང་དུ་གཏང་དགོས་པའི་ཆ་མང་པོ་ཞིག་ཡོད་ཀྱང་གྲུབ་འབྲས་གང་འཚམ་བླངས་ཐུབ་ཡོད་པར་ངོས་འཛིན་བྱེད་ཀྱི་ཡོད། མི་ཚང་མ་ལ་ཐོབ་འོས་པའི་བརྩི་བཀུར་དང་ཆེ་མཐོང་དེ་དོན་ཐོག་ཏུ་འཁྱོལ་དགོས་ངེས་རེད། གདོད་མའི་མི་རིགས་ཀྱི་གཞོན་སྐྱེས་ཤིག་གིས་མ་འོངས་པ་ལ་རེ་བ་ཆེན་པོ་མཐོང་གི་ཡོད་པ་རེད། I voted for 2020་ལོ་ལ་ངས་བྷའི་ཌེན་ལ་འོས་ཤོག་བླུགས་པ་ཡིན། ལས་ཀ་མང་པོ་བྱེད་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད། ལྷག་པར་དུ་གནམ་གཤིས་འགྱུར་ལྡོག་དང་འབྲུ་རིགས་ཀྱི་བདག་དབང་ཐད་ཀྱི་ལྟ་སྟངས་ཐད་ནས་ལས་ཀ་བྱེད་ཐུབ་པའི་ཡིད་ཆེས་ཡོད། ཡིན་ན་ཡང་ཁོང་མོ་ཡིས་གལ་ཏེ་སྲིད་འཛིན་བྷའི་ཌེན་མཆོག་ལ་བསམ་འཆར་འབུལ་བའི་གོ་སྐབས་བྱུང་ཚེ་གྷ་ཛ་ཡི་དམག་འཁྲུག་མཚམས་འཇོག་བྱ་རྒྱུ་དེ་ཡིན་པ་རེད། If that were གལ་སྲིད་དོན་དག་དེ་ང་ཚོ་ལ་བྱུང་བ་ཡིན་ན་ང་ཚོས་འཕྲལ་དུ་མཚམས་འཇོག་བྱེད་ཀྱི་རེད། ཡིན་ན་ཡང་སྲིད་འཛིན་བྷའི་ཌེན་མཆོག་གིས་མེ་འཕེན་མཚམས་འཇོག་དགོས་པའི་འབོད་སྐུལ་གནང་གི་མི་འདུག་དེ་ངས་ཧ་གོ་མ་སོང་། ཐེ་ལར་ལགས་ཀྱིས་སྙན་ངག་ལ་བརྟེན་ནས་མི་ཐོག་གཅིག་ལ་ཕོག་པའི་རྨས་སྐྱོན་གསོ་ཐབས་གནང་བཞིན་ཡོད་པ་དེ་ལྟར་ལགས་ཀྱང་། དབུ་ནས་ཞབས་བར་དུ་གཟབ་སྤྲོས་སྤྲས་ནས་ཁོ་ཚོ་ཡི་མི་སྡེ་ཡི་སྒྱུ་རྩལ་དང་ཞུམ་པ་མེད་པའི་ནུས་སྟོབས་མངོན་གྱི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཊི་ཊ་ཕའོ་ཝེལ་ལགས་ཀྱིས་ཨ་རིའི་ནང་སྲིད་ལས་ཁུངས་ནས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན། ཨ་རིའི་བྷའི་ཌེན་འཛིན་སྐྱོང་གིས་སྔོ་ལྗང་ཁོར་ཡུག་གི་སྲིད་ཇུས་བཏོན་ནས་ཨ་སྒོར་དུང་ཕྱུར་མང་པོ་བཏང་སྟེ་གོ་ལའི་གནམ་གཤིས་འགྱུར་ལྡོག་གི་གནས་སྟངས་ལ་གདོང་ལེན་བྱ་རྒྱུ་ནི་2023་ལོའི་གཞུང་གི་འགན་འཁུར་གཙོ་བོ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་སོགས་ཀྱི་གནས་ཚུལ་དཀོན་མཆོག་དོན་གྲུབ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་རེད། ད་ལོ་ནི་དྲོད་ཁང་གིས་རླངས་གཟུགས་ཕྱི་རུ་ཕུད་པ་མང་ཤོས་ཀྱི་ལོ་ཞིག་ཏུ་གྱུར། གནམ་གཤིས་འགྱུར་ལྡོག་གི་གནས་སྟངས་སྡུག་ནས་སྡུག་རུ་ཕྱིན་པ་དང་བསྟུན་ནས་ཨ་རིའི་གཞུང་གིས་ཀྱང་གནམ་གཤིས་ཀྱི་ཐད་ཨ་སྒོར་དུང་ཕྱུར་1000་ལས་བརྒལ་བའི་འགྲོ་སོང་གཏོང་རྒྱུའི་ཁྲིམས་གཞི་གཉིས་གཏན་ལ་ཕབ། Whether it's electric vehicles or solar or offshore wind or འདི་ལ་བརྟེན་ནས་གློག་གི་རླངས་འཁོར་དང་ཉི་ནུས། རླུང་ནུས་དང་རྣོ་ལྕགས། ཨར་འདམ་སོགས་གཙང་བཟོ་གི་རྒྱུ་ཆའི་རིགས་ཐོན་སྐྱེད་བྱ་རྒྱུས་མཚོན་པའི་ལས་སྒོ་མང་རུ་འགྲོ་སྲིད་པ་རེད། ཡིན་ན་ཡང་འབར་རྫས་ཐོན་རྒྱུ་མཚམས་འཇོག་བྱ་དགོས་པར་འདོད་མཁན་དག་གིས་ད་ལོའི་ཟླ་3་པའི་ནང་ཨ་ལ་སི་ཀ་རུ་བེ་ལོ་རྡོ་སྣུམ་དང་རང་བྱུང་སོལ་རླངས་འདོན་རྒྱུའི་ཆོག་མཆན་སྤྲད་པ་ནི་ཁས་ལེན་དམ་བཅའ་དང་རྒྱབ་འགལ་བྱས་པ་ཞིག་ལ་ངོས་འཛིན་བྱ་བཞིན་པ་དང་། གཞུང་གིས་ཁྲིམས་ཀྱི་ངོས་ནས་དེ་ལ་ཐབས་ལམ་གཞན་མེད་ཚུལ་བཤད་འདུག། This project was actually already approved in a different form. ལས་གཞི་འདི་ནི་དོན་དངོས་ཀྱི་ཐོག་2018་ཀྱི་ལོར་ཁྲོམ་ཕུ་འཛིན་སྐྱོང་གཞུང་གི་སྐབས་སུ་ཆོག་མཆན་སྤྲད་ཅིང་། རྗེས་སུ་གཏུག་བཤེར་གྱིས་མཚམས་འཇོག་བྱེད་དུ་བཅུག་ལ། ཁྲིམས་ཁང་གིས་མཐའ་མར་ས་ཆ་དོ་དམ་སྡེ་ཚན་གྱིས་ཁོར་ཡུག་ལ་གནོད་པ་ཡོད་མེད་ཀྱི་ཞིབ་བཤེར་བྱེད་དུ་བཅུག་སྟེ། མཐའ་མའི་ཐག་གཅོད་ཀྱི་དབང་ཆ་སྦའི་ཌེན་འཛིན་སྐྱོང་གཞུང་གི་ལག་ཏུ་ལྷུང་ཡོད་ཟེར། ད་ལོའི་ཟླ་9པའི་ནང་ཨ་ལ་སི་ཀ་བྱང་རྒྱུད་ཀྱི་རི་སྐྱེས་སྲོག་ཆགས་སྲུང་སྐྱོབ་ཁུལ་གྱི་རྡོ་སྣུམ་དང་སོལ་རླངས་ཐད་ཀྱི་གླ་གཡར་གན་རྒྱ་ཁག་ཅིག་ཕྱིར་འཐེན་བྱས་པས་ཁོར་སྲུང་བ་དག་གིས་དགའ་བསུ་བྱས། ཡིན་ན་ཡང་འདིའི་ཐད་སྤྱི་མཐུན་སྲིད་དོན་ཚོགས་པའི་མི་སྣ་དང་གདོད་མའི་མི་རིགས་ཀྱི་གཞིས་ཁུལ་ནས་ཁོ་ཚོ་ལོ་མང་རིང་བརྟེན་སའི་ལས་རིགས་ཀྱི་འགྱུར་ལྡོག་ལ་རྐྱེན་བྱས་ནས་སྐྱོན་བརྗོད་བྱས་འདུག། The North Slope Borough is the largest employer on the North Slope, right? They take the revenue that they make. བྱང་སི་ལོ་ཕི་སྦུ་རོ་རང་སྐྱོང་ས་ཁུལ་ནི་སི་ལོ་ཕི་སྦུ་རོའི་ས་ཁུལ་གྱི་བདག་པོ་ཡིན་ལ། ཁོ་ཚོས་ད་ལྟའི་བར་འབར་རྫས་དང་འབྲེལ་བའི་ལས་རིགས་ལ་བརྟེན་ནས་ཡོང་སྒོ་འཚོལ་བཞིན་པ་རེད། ད་ལྟ་དེ་དག་མེད་པར་གྱུར་ཚེ་དེའི་ཚབ་ལ་དཔལ་འབྱོར་གྱི་བརྟེན་ས་ཅི་ཞིག་དགོས་མིན་ནི་གནད་དོན་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད་ཟེར། ཡིན་ན་ཡང་འཛམ་གླིང་ཐོན་ཁུངས་ཉམས་ཞིབ་ཁང་གིས་སེམས་ཁྲལ་འདི་དག་ནི་གནད་དོན་ཆེན་པོ་ཞིག་ལ་ངོས་འཛིན་བྱས་མི་འདུག། It's always a challenge when you have ས་གནས་ཤིག་གི་འཕེལ་རྒྱས་དང་ལས་ཞུགས་ཀྱིས་ས་གནས་དེ་དང་འཛམ་གླིང་གི་ཁོར་ཡུག་ལ་ཤུགས་རྐྱེན་ཐེབས་སྐབས་ནི་ག་དུས་ཡིན་རུང་འགྲན་རྩོད་ཅིག་གི་ངོ་བོར་གནས་ཡོད། སྦེ་ཌེན་འཛིན་སྐྱོང་གཞུང་གི་ངོས་ནས་མེ་གླིང་གི་གདོད་མའི་མི་རིགས་ཀྱི་ཚོགས་པ་དང་གྲོས་མོལ་གྱིས་གནས་སྟངས་ལེགས་བཅོས་ཡོང་བར་འབད་བརྩོན་བྱེད་བཞིན་པ་དང་། ང་ཚོ་ད་དུང་ལམ་ཐག་རིང་པོ་ཞིག་ལ་འགྲོ་དགོས་ཟེར། ཨ་རིའི་གཞུང་གི་ངོས་ནས་ཁོར་ཡུག་དང་འབྲེལ་ནས་གཞིས་ཁུལ་དག་གི་དཀའ་ངལ་སེལ་ཐབས་ཀྱི་འཆར་གཞི་དག་ལོ་རྗེས་མར་མུ་མཐུད་ནས་ལག་བསྟར་བྱ་འཆར་འདུག་སྟེ། Keep trying to bring economic opportunity to མུ་མཐུད་ནས་གཞིས་ཁུལ་འདི་དག་ལ་དཔལ་འབྱོར་གྱི་ཡོང་སྒོ་འཚོལ་རྒྱུའི་གོ་སྐབས་བསྐྲུན་རྒྱུ་དང་། རྨང་གཞིའི་སྒྲིག་ཆས་དང་དཔལ་འབྱོར་འཛུགས་སྐྲུན་བྱ་རྒྱུ་དེ་ཡིན་ལ། འགྲན་རྩོད་ཆེ་བའི་དུས་རབས་21པའི་ནང་ང་ཚོའི་མདུན་དུ་ལྷགས་པའི་ཉེན་ཁ་ངོས་ཟིན་དགོས་ཟེར། We're up against a real crisis. ཏུའུ་སྦེ་རུ་ཚོགས་པའི་གནམ་གཤིས་ཚོགས་འདུ་གི་སྟེང་རྒྱ་ནག་གིས་ཨ་རི་དང་མཉམ་དུ་གནམ་གཤིས་ལས་དོན་གྱི་ཐད་ནས་མཉམ་ལས་བྱ་རྒྱུའི་ཁས་ལེན་ཐོབ་ཡོད་ན་ཡང་། འཛམ་གླིང་སྟེང་གི་དྲོད་ཁང་གི་རླངས་གཟུགས་ཕྱིར་གཏོང་ཚད་ཆེས་མང་ཤོས་ཡིན་པའི་རྒྱལ་ཁབ་འདི་གཉིས་ཀྱིས་མཉམ་འབྲེལ་ལས་དོན་ལག་བསྟར་གྱིས་2024གི་ལོར་གྲུབ་འབྲས་ཅི་ཞིག་ཐོན་མིན་ནི་འཛམ་གླིང་གི་མི་རྣམས་ཀྱིས་རེ་སྒུག་བྱེད་བཞིན་པ་ཞིག་རེད། འདི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཡིན། ང་ཚོའི་ལས་རིམ་མཇུག་བསྡོམས་མ་བྱས་པའི་སྔོན་ལ་བོད་དང་རྒྱལ་སྤྱིའི་གནས་ཚུལ་ཕྱོགས་བསྡུས་བྱས་པར་གཟིགས་རོགས་གནང་། ཁ་ན་ཌའི་དབུས་གཞུང་གི་རིམ་པར་རྒྱལ་པོའི་སྐུ་ཚབ་གནང་མཁན་Governor General་འམ་སྤྱི་ཁྱབ་Mary Simon་གྱིས་ཁ་ན་ཌའི་མི་མང་ཁྲོད་ལ་སྲི་ཞུའི་བྱ་བ་གཟེངས་སུ་ཐོན་པ་སྒྲུབ་མཁན་རྣམས་ལ་གཟེངས་རྟགས་གནང་སྲོལ་ཡོད་པ་ལྟར། ལོ་འདིའི་སྤྱི་ཟླ་12པའི་ཚེས་7ཉིན་མོའི་མཛད་སྒོའི་ཐོག་ལ། བོད་ཁམས་ཆུང་པ་རུ་ཕྲུ་གུའི་སློབ་གསོ་གཙོས་པའི་ཆུང་པ་ལུང་པའི་སྤྱི་ཡོངས་འཕྲོད་བསྟེན་དང་ཟས་བཅུད་རོགས་རམ་གནང་ཆེད། མ་གཅིག་ཞེས་པ་ཁེ་བཟང་མེད་པའི་ཚོགས་པ་གསར་འཛུགས་གནང་མཁན་ནང་མི་རྣམས་ལ་གཟེངས་རྟགས་ཕུལ་འདུག། བཀྲ་ཤིས་རབ་རྒྱས་ལགས་དང་བློ་བཟང་རབ་རྒྱས་ལགས། ཁོ་ཚོའི་ཕ་མ་དཔལ་འབྱོར་རབ་རྒྱས་ལགས་དང་ཚེ་རིང་སྒྲོལ་དཀར་རབ་རྒྱས་ལགས་གཉིས་ཀྱི་འབད་བརྩོན་དང་སྣེ་ཁྲིད་ལ་བརྟེན་ནས། བྱང་ཨ་མི་རི་ཀ་ནང་གི་བོད་མི་སྐྱབས་བཅོལ་བ་དང་ལིན་སེ་ས་གནས་སྤྱི་ཚོགས་ནང་ལ་སེམས་འགུལ་བཏང་སྟེ། སྤྱི་ཚོགས་ཤིག་གི་འཚོ་བའི་གནས་སྟངས་མཐོ་རུ་བཏང་པ་དང་། རེ་བ་ཆེ་རུ་བཏང་པ་རེད་ཅེས་གཟེངས་རྟགས་ཀྱི་འགྲེལ་བཤད་ནང་ལ་བཀོད་འདུག། བདུན་ཕྲག་འདིར་ཡོ་རོབ་མཉམ་འབྲེལ་གྱིས་Artificial Intelligence་འམ་མིས་བཟོས་རིག་ནུས་ཀྱི་སྒྲིག་གཞི་དང་ཚོད་འཛིན་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། རྒྱལ་ཁབ་གཞན་དང་བསྡུར་ན། ཡོ་རོབ་མཉམ་འབྲེལ་གྱི་AI Act་ཟེར་བའི་ཁྲིམས་འཆར་སྐོར་ལ་ལོ་ཁ་ཤས་སྔོན་ནས་འཆར་གཞི་བཏིང་ཟིན་ན་ཡང་། འཕྲུལ་རིག་ཡར་རྒྱས་ཆེ་རུ་ཕྱིན་པའི་སྐབས་ལ་སྟོང་ཆ་ལྷག་ཡོད་པ་རེད། འདས་པའི་ཉིན་གཉིས་རིང་ལ་ཡོ་རོབ་མཉམ་འབྲེལ་གྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཆུ་ཚོད་20ལྷག་གྲོས་བསྡུར་གནང་སྟེ། མིས་བཟོས་རིག་ནུས་ཀྱི་སྒྲིག་གཞི་བཟོ་ཐབས་གནང་ཡོད་ཀྱང་གྲོས་འཆམ་བྱུང་མེད་པར་བརྟེན། གཟའ་པ་སངས་ཉིན་མོར་གྲོས་མོལ་མུ་མཐུད་གནང་འདུག། འཐུས་མི་རྣམས་ཀྱིས་མིས་བཟོས་རིག་ནུས་ཚོད་འཛིན་བྱེད་རྒྱུའི་འཕྲལ་སེལ་གྱི་ཆ་རྐྱེན་ཁག་ཅིག་ལ་མོས་མཐུན་གནང་ཡོད། འོན་ཀྱང་གཙོ་བོ་ནི་མིའི་རིགས་ལ་འཕྲུལ་རིག་དེས་གནོད་པ་སྐྱེལ་མི་ཐུབ་པ་བཟོ་རྒྱུའི་སྒྲིག་གཞིར་ནང་ཁུལ་ལ་མོས་མཐུན་སླེབས་ཁག་པོ་ཆགས་ཡོད་པ་རེད། མིས་བཟོས་རིག་ནུས་ཚོད་འཛིན་གྱི་ཁྲིམས་དེ་གཏན་འབེབས་བྱུང་བའི་མཚམས་ལ་རྒྱལ་ཁབ་གཞན་གྱིས་མིག་དཔེ་ལྟ་ས་ཆགས་རྒྱུ་རེད་འདུག། ཨི་ཊ་ལི་གཞུང་གི་གསར་འགྱུར་ཡོང་ཁུངས་ལྟར་ན། རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཁོངས་ནས་ཨི་ཊ་ལི་ཕྱིར་འཐེན་བྱེད་རྒྱུ་གཞུང་འབྲེལ་སྒོ་ནས་བཤད་ཚར་ཡོད་པ་རེད། ནུབ་ཕྱོགས་རྒྱལ་ཁབ་ཁག་ནས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་ཁོངས་སུ་འཛུལ་མཁན་རྒྱལ་ཁབ་གཅིག་ལས་མེད་པ་དེ་ཨི་ཊ་ལི་ཡིན་པ་དང་། ཨི་ཊ་ལིའི་སྲིད་བློན་ཇོར་ཇི་ཡ་མེ་ལོ་ནི་ཡིས་སྔ་ལོ་སྲིད་བློན་ཆགས་པའི་སྐབས་ལ་གན་རྒྱ་དེ་ལ་བརྟེན་ནས་ཨི་ཊ་ལིར་ཁེ་བཟང་ཆེན་པོ་ཐོབ་མེད་ཙང་ཕྱིར་འཐེན་བྱེད་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། རྒྱུད་གཅིག་ལམ་གཅིག་གི་ཨི་ཊ་ལིའི་གན་རྒྱ་དེ་2024ལོ་སྟོད་ལ་རྫོགས་ཀྱི་ཡོད་པ་དང་། དེའི་རྗེས་སུ་གསར་བཟོ་བྱེད་རྒྱུ་མ་རེད་ཅེས་ཨི་ཊ་ལི་གཞུང་གི་གནས་ཚུལ་ཡོང་ཁུངས་ཤིག་གིས་རོའི་ཊར་གསར་ཁང་ལ་བརྗོད་འདུག། ཡང་ཕྱོགས་གཞན་ནས་རྒྱ་ནག་གཞུང་གི་མགྲིན་ཚབ་པས་རྒྱལ་སྤྱིའི་ནང་ལ་རྒྱུད་གཅིག་ལམ་གཅིག་གི་ལས་གཞིར་ལྟ་སྟངས་ཡག་པོ་ཡོད་པ་དང་ཤུགས་རྐྱེན་ཆེན་པོ་ཡོད་ལུགས་བརྗོད་འདུག། Your Holiness, Lhasa has been bombed. ད་ཕན་བོད་ཀྱི་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཆུ་བཞི་སྒང་དྲུག་གི་སྐོར་ལ་དངོས་བྱུང་གི་གཏམ་བཤད་པ་དང་དེབ་བྲིས་པ། དངོས་བྱུང་གློག་བརྙན་བཅས་ཡོད་ཀྱང་། ལོ་རྒྱུས་རང་བཞིན་གྱི་རྒྱ་ནག་དམར་པོར་འགོག་རྒོལ་བྱས་པའི་ལོ་རྒྱུས་ཀྱི་ལེའུ་དེ་གློག་བརྙན་ནང་ལ་ཐོན་མེད་པ་རེད། འོན་ཀྱང་གློག་བརྙན་འཁྲབ་ཁྲིད་པ་གཞན་ཕན་ལགས་ཀྱིས་བཀོད་སྒྲིག་དང་འཁྲབ་ཁྲིད་ཀྱི་འགན་གཙོ་བོ་བཞེས་ཏེ། གཙོ་བོ་བལ་ཡུལ་གྱི་གློ་མུ་སུ་ཐང་རྒྱུད་ལ་འཁྲབ་པའི་ཆུ་བཞི་སྒང་དྲུག་གི་གློག་བརྙན་གྱི་ངོ་སྤྲོད་གཟིགས་ཕུད་ནི། ཐོག་མར་སྤྱི་ཟླ་11ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་གཟིགས་འབུལ་ཞུས་ཡོད་པ་རེད། དེ་ནས་མི་མང་ཁྲོད་ལ་ལོ་འདིའི་ དགའ་ལྡན་ལྔ་མཆོད་དུས་ཚོད་ཁྱད་པར་ཅན་དང་བསྟུན། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ངོ་སྤྲོད་གཟིགས་ཕུད་དེ་རིན་མེད་ཐོག་ནས་བསྟན་ཡོད་པ་རེད། གློག་བརྙན་དེའི་ནང་འཁྲབ་མཁན་ཚང་མ་བོད་མི་ཡིན་པ་དང་། གློག་བརྙན་གྱི་བརྙན་ལེན་རྒྱུ་དང་བཅོས་སྒྲིག་སོགས་ཆེད་ལས་རུ་ཁག་ནང་ལ་བོ་ལི་ཝུཌ་དང་ཧོ་ལི་ཝུཌ་ཀྱི་ཆེད་ལས་པ་ཡང་ཡོད་པ་རེད་འདུག། ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་སྣ་ཚོགས་གཟིགས་རྒྱུ་དང་གསན་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།